ད་ལན་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཨ་ནི་དུས་འཁོར་དབང་ཆེན་ལ་བཅར་བའི་ཆོས་ཞུ་བ་ཚོའི་ཆེད་དུ་ཡ་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུའི་ལས་དོན་རྣམ་གྲངས་ག་རེ་ཡོད་མེད་དང་། དེའི་ནང་ལོགས་ལ་ཡ་གཅིག་ད་དང་བླངས་པ་ག་ཚོད་ཙམ་ཞིག་ཕེབས་ཡོད་ན། ལགས། ད་ལན་གྱི་ད་དུས་འཁོར་དབང་ཆེན་ལ་ཡ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ཚོགས་ཞབས་ཕྱི་གི་རྒྱུན་དུ་ད་ང་ཚོ་དེ་ལ་ཡ་ཆོས་ཞུ་བ་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་ད་སྡེ་ཚན་ཁག་དགུ་ཆགས་བསྡད་ཀྱི་ཡོད། སྤྱི་བཏང་གི་སྤྱི་ཡོངས་ཀྱི་ང་རང་ཚོ་གི་དང་བླངས་ཀྱི་ཆ་ནས་250་བྱས། སྡེ་ཚན་དགུ་དེ་འོག་ལ་ཡ་ད་ལྟ་ང་ཚོ་གསལ་བསྒྲགས་ཁང་ལ་ཡ་ང་ཚོ་ད་གསལ་བསྒྲགས་རྒྱུན་གྱི་རྒྱུན་དུ་ཨ་ནི་མི་མང་ལ་ཡ་ཨ་ནི་ཅིག་ཛ་དྲག་གི་གནས་ཚུལ་དང་ད་ག་ནང་བཞིན་གསུང་ཆོས་དང་འབྲེལ་བའི་གི་ཨ་ནི་ཅིག་གསལ་བསྒྲགས་དང་དེ་ཚོ་གནང་ཡ་ཅིག་བྱས། ཨ་ནི་དེ་ནས་མར་ང་ཚོ་ཛ་དྲག་གི་ད་ལྟ་ང་ཚོ་སྡེ་ཚན་ཞིག་ཡོད་རེད། ཛ་དྲག་གི་སྡེ་ཚན་འོག་ལ་ཡ་ང་ཚོ་ཨ་ནི་ཅིག་ནད་པ་ཚོ་ལ་ཡ་རོགས་རམ་བྱེད་ཡ་དང་འདས་གྲོངས་བྱུང་བ་དང་དེ་འདྲའི་ཁོང་ཚོ་ལ་ཡ་རོགས་པ་བྱེད་ཡ་དང་ད་ག་ནང་བཞིན་ད་ལན་ང་ཚོ་ཝིལ་ཅེར་གྱི་ད་ལྟ་ང་ཚོ་ཨ་ནི་འདུག་ས་མཐུན་རྐྱེན་ཅིག་སྦྱར་བསྡད་ཡོད། ཨ་ནི་དེ་ནས་ང་རང་ཚོ་ད་ལྟ་བབས་ཚུགས་ཁག་རེད། བབས་ཚུགས་ཁག་ལ་ཡ་ད་མི་མང་མང་ཆེ་ད་རེ་ལི་དང་ཨ་ནི་དེ་འདྲའི་གི་ཐོག་ནས་ཕེབས་དུས་ཙམ་པ་ལ་ཡ་རང་བཞིན་གྱི་ཨ་ནི་སྐད་ཡིག་དང་སྐད་དང་དེ་འདྲའི་གི་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་སོང་ཙང་ག་ཡ་གི་ད་ལྟ་བབས་ཚུགས་ཁག་ལ་ཡ་ང་ཚོ་ཁག་ཅིག་བྱས། དེ་ནས་པཊ་ན་ལ་ཡ་ཁག་ཅིག་བྱས། ཨ་ནི་པཊ་ན་གནམ་ཐང་ལ་ཡིན་པ་ནས་ང་ཚོ་འདུག་མི་དང་བླངས་བཞག་ཡོད་ཟེར་བྱས་ཞུ་ཡ་ཡིན། ཨ་ནི་དེ་ནས་ང་ཚོ་བདེ་སྲུང་གི་ད་ལྟ་མི་མང་ཚོ་གུར་ལ་ཡ་བཞུགས་མཁན་ཚོ་ད་ལྟ་གསུང་ཆོས་འགྲོ་བའི་སྐབས་ལ་ཡ་ད་གུར་སྟོང་པ་ལྷག་གི་རེད་བ། དེ་འདྲའི་དུས་ཚོད་ལ་ཡ་ཡང་ང་ཚོ་གུར་སྲུང་སྐྱོབ་བྱེད་ཡ་གི་དེ་འདྲའི་གི་སྡེ་ཚན་བྱས། དེ་ནས་ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་རྒན་གོག་དང་ཉམ་ཐག་མང་པོ་ཅིག་འདུག་ཁྲིད་བསྡད་ཡོད་རེད་བ། ཁོ་རང་ཚོ་གི་ད་ལྟ་བཞུགས་ས་ལ་ཡ་ཡང་ང་ཚོ་དང་བླངས་ཁག་ཅིག་བྱས། དེ་ནས་མར་སྣེ་ལེན་ཁང་ལ་ཡ་ད་ལྟ་བོད་ནས་ཕེབས་མཁན་ཚོ་གི་ཆེད་དུ་ཁོ་རང་ཚོ་ལ་ཡ་ད་ཡང་རོགས་པ་བྱེད་ཡ་ཆེད་དུ་ང་ཚོ་འདུག་ཅིག་ཁག་ཅིག་ཕ་གིར་ཡོད་ཟེར་ཅིག་ཞུ་ཡ་ཡིན། འདི་བྱེད་དུས་ཙམ་པ་དེ་འདྲའི་གི་ཐོག་ནས་ད་ང་ཚོ་ད་རིང་དང་བླངས་250་བྱས། ཨ་ནི་དེ་སྡེ་ཚན་དགུ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན་ནོ། ལགས་སོ། ཨ་ནི་ད་ལན་ད་གོང་དུ་གསུངས་པ་ནང་བཞིན་གྱི་ཨ་ནི་ད་ཝིལ་ཅེར་གསུངས་འདུག་བ། འདི་གི་ལས་འགུལ་དེ་གནང་བ་ཐེངས་མ་དང་པོ་ཡིན་ས་རེད། བྱས་ཙང་ད་ཅིག་འདི་གི་ཐོག་ནས་ཨ་ནི་རྒན་གོག་མང་པོ་ཅིག་ལ་ཡང་གནས་སྐོར་ཁྲིད་ཡ་དང་ཡང་ན་ཞབས་སྐོར་ཁྲིད་ཡ་དང་འདི་འདྲ་གནང་གི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་ན། ལགས་འོང་རེད། ད་ད་ལན་གྱི་ང་ཚོ་སྤྱི་ཚོགས་ཞབས་ཞུ་གི་ད་ཅིག་གསར་གཏོད་ཟེར་ནས་མི་འདུག་ད་ཐེངས་དང་པོ་དེ་ང་ཚོ་ད་ཝིལ་ཅེར་དེ་ད་ལོ་ང་ཚོ་འདུག་སེ་མི་མང་ཚོ་ལ་ཡ་ང་ཚོ་མཐུན་རྐྱེན་འདུག་སེ་སྦྱར་བསྡད་ཡོད། དེ་བྱེད་དུས་ཙམ་པ་ལ་དེ་མི་མང་ཚོ་དགའ་བོ་ཞེ་པོ་བྱེད་ཀྱི་འདུག་རྒན་གོག་མང་པོ་ཅིག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་ཁོ་རང་ཚོ་ཅིག་གོམ་པ་རྒྱག་ཡ་དཀའ་ངལ་དང་དེ་འདྲའི་གི་ཐོག་ནས་ཡང་ཅིག་མི་མང་ཚོ་ལ་ཡ་ཨ་ནི་སྐོར་ར་ཕེབས་དགོས་ཡོད་ནའི་ང་ཚོ་དེ་ནས་མར་སྐོར་ར་དང་བླངས་ཀྱི་ཐོག་ནས་ཁོ་རང་སྐོར་ར་ཕེབས་ཁྲིད་ཡ་བྱས། ད་ག་ནང་བཞིན་ཡང་གསུང་ཆོས་ད་ཅིག་མི་མང་པོ་ཅིག་བྱས། ད་དེ་བར་ཁང་པ་སླེབས་དུས་ཙམ་པ་ཁང་པ་དང་ཨ་ནི་གསུང་ཆོས་ཀྱི་ར་བ་དེ་ཏིས་ཐག་རིང་པོ་ཆགས་དུས་ཙམ་པ་ཡང་ཁོ་རང་ཚོ་ལ་ཡ་ཁོ་རང་ཚོ་གི་བཞུགས་ས་ནས་ཡང་གསུང་ཆོས་བར་དུ་ལ་ཡ་ང་ཚོ་སྐྱེལ་ཡ་བྱས། ཡང་ཚར་ཚར་བའི་རྗེས་ལ་གསུང་ཆོས་ནས་ཁོ་རང་ཚོ་གི་བཞུགས་ས་ལ་སྐྱེལ་ཡ་དེ་འདྲའི་གི་ཐོག་ནས་མཐུན་རྐྱེན་སྦྱར་དུས་ཙམ་པ་མི་མང་ཚོ་གི་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ལགས། ལགས་སོ། ཨ་ནི་ཅིག་ད་ད་ལན་ད་དུས་འཁོར་དབང་ཆེན་ལ་སྤྱིར་བཏང་མི་ཕོན་ཆེན་པོ་འཛོམས་དུས་ཙམ་པ་ལ་ཡང་ཅིག་ཁ་པར་དང་དེ་འདྲའི་ཁྱེར་ཆོག་ཡ་དེ་ཡང་དེ་བྱས་དེ་ཆོས་ར་ནང་ལོགས་ལ་དེ་འདྲའི་ཁག་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་མི་ཕར་ཚུར་ཡང་ཁ་བྲལ་ཡ་ད་དེ་འདྲའི་གི་ཡོང་གི་འདུག་བ། བྱས་ཙང་རྣམ་པ་ཚོས་ད་ཅིག་གསལ་བསྒྲགས་ཁང་དེ་ཆེད་འཛུགས་གནང་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་སྐད་ཡིག་ག་ཚོད་ཙམ་ཅིག་ཡོད། ལགས་སོ། ད་གསལ་བསྒྲགས་ཁང་འདི་ད་ཅིག་མི་མང་ཚོ་གི་ཞུ་ཡ་ལ་ཡ་ད་ཕན་ཐོགས་པོ་ཞེ་པོ་ཅིག་འདུག་ཟེར་བྱས་གསུངས་བསྡད་ཀྱི་ཡོད་རེད། དེ་ཞུ་ཡ་དེ་ག་རེ་རེད་ཟེར་བྱས་ཞུ་ན། ད་མི་མང་པོ་ཞེ་པོ་ཅིག་འཛོམས་དུས་ཙམ་པ་ལ་ཡ་ཨ་ནི་ཁ་བྲལ་ཡ་དང་ད་ག་ནང་བཞིན་ད་ཅིག་བརླག་ཡ་དང་དེ་འདྲའི་གི་གནས་ཚུལ་དེ་ཡོང་བསྡད་ཀྱི་འདུག་ལྷག་པར་དུ་ཕྲུ་གུ་ཆུང་ཆུང་དེ་ཚོ་བརླག་ཡ་རེད། ད་ག་ནང་བཞིན་རྒན་གོག་རྒན་པ་དེ་འདྲ་བརླག་ཡ་རེད། དེ་འདྲ་ཡོང་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ང་ཚོ་གསལ་བསྒྲགས་ཀྱི་རྒྱུན་དུ་ཡང་ད་ལྟ་བར་དུ་ལ་ཡ་ཨ་ནི་ཁ་བྲལ་བ་དང་བརླག་ཡ་དང་དེ་འདྲ་ཡོང་ཡང་མང་པོ་ཅིག་ཡང་རྙེད་ཡ་དང་དེ་འདྲའི་གི་གནས་ཚུལ་ཡོང་དུས་ཙམ་པ་ཨ་ནི་རང་བཞིན་གྱི་མི་མང་ལ་ཡ་ཕན་ཐོགས་ཡ། དེ་བྱེད་དུས་ཙམ་པ་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ད་རིང་གསལ་བསྒྲགས་ཁང་ལ་སྐད་ཡིག་འདྲ་མིན་བརྒྱད་ཡོད། ཨ་ནི་བརྒྱད་ནང་ལ་ཡ་ད་ཨིན་ཇི། ཨ་ནི་ད་བོད་སྐད་དེ་ཡིན་པ་བྱས། ཧིན་དི་སྐད་བྱས། ནེ་པ་ལི་སྐད་བྱས། དེ་ནས་རྒྱ་སྐད་བྱས། ཨ་ནི་འབྲུག་པའི་སྐད་བྱས། ལ་དྭགས་སྐད་བྱས། ཨ་ནི་པད་མ་བཀོད་བྱས་བྱས་འདུག་སེ་བརྒྱད་ཆགས་བསྡད་ཀྱི་ཡོད་ལགས།